ད་གྲྭ་བ་ཉུང་ཉུང་ཆགས་ཡོད་རེད། དེ་བཅུག་དུས་གཞིས་ཆགས་ཁག་ལ་ཕེབས་པ་ཡིན་ན་ཨ་ནི་ངེས་པར་དུ་གྲྭ་བ་དགོས་ཡ་དེ་འབོད་སྐུལ་ཞུ་དགོས་ཀྱི་ཅེས་གསུངས་སོང་། དཔེ་རྒྱུ་མཚན་འདུག་ཡིན་ན་ཡང་ངས་ག་རེ་བསམ་གི་འདུག་ལབ་ན། དང་པོ་དགོན་པ་གྲྭ་ཚང་གི་ནང་ལ་གྲྭ་བ་ཡོང་བ་ལ་མང་ཚོགས་ཀ་འབོད་སྐུལ་ཡོད་དགོས་ཡ་མ་རེད། དང་པོ་རང་ཉིད་ཀྱི་ཀུན་སྤྱོད་དེ་བདག་པོ་རྒྱག་དགོས་ཀྱི་རེད། ལྷག་པར་དུ་དགོན་པ་གྲྭ་ཚང་ནང་ལ་མང་ཚོགས་ཀྱི་ལྟ་སྟངས་དེ་དངོས་གནས་སྐུ་ཞབས་ཟེར་ཡ་དེ་གྲྭ་བ་ཟེར་ཡ་བླ་མ་ཟེར་ཡ་དེ་སྐར་ལྡན་དང་ཨ་དེ་མིག་རྒྱན་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་དགོས་ཡ་དེ་གལ་ཆེན་པོ་རེད། དེ་བྱས་པ་ལ་ངའི་ངོས་ནས་ག་དུས་ན་ཞུ་གི་འདུག་ང་ཚོ་སྐུ་ཞབས་ཚོ། གྲྭ་བ་ཚོ། གོན་པ་སྟོད་ལྭ་དམར་པོ་གྱོན་མཁན་སེར་པོ་གྱོན་མཁན་ཚོ། ཀུན་སྤྱོད་དེ་བདག་པོ་རྒྱག་དགོས་ཀྱི་འདུག་བསམ་གྱི་འདུག་བཀའ་མོལ་གནང་སྟངས་རེད། ཞུ་གནང་རོགས་གནང་། སྤྱི་འཐུས་དགེ་བཤེས་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རིས་སུ་མ་ཆད་པའི་དགེ་ལྡན་སྤྱི་ཡོངས་ལ་སྙིང་འཛུགས་ཆེན་པོ་འདི་འདྲའི་བྱས་ཏེ་ནང་ས་གལ་ངན་ཅིག་གི་གནས་སྟངས་ཨ་ཡིན་ནའང་དྲན་གྱི་འདུག་དགོན་སྡེ་གྲྭ་ཚང་ཁག་ལ་གྲྭ་རྒྱུན་མེད་ཡ་དེ་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ཐོག་ནས་ཡོང་མ་ཐུབ་ཡ་དང་། ཕྱོགས་གཅིག་ནས་བཙན་བྱོལ་ནང་ལོགས་ལ་ཕྲུ་གུ་མེད་པའི་ཉེར་ལེན་ལ་བརྟེན་ནས་རེད་མ་གཏོགས། དགོན་པ་གྲྭ་ཚང་ཁག་གི་ཀུན་སྤྱོད་མ་ལེགས་ནས་གྲྭ་པ་བྱེད་མཁན་མེད་པ་རེད་ཟེར་བ་ཡིན་ན་གཞིས་བཞུགས་བོད་མི་ལ་བརྡ་ལན་ག་འདྲ་འགྲོ་གི་རེད། ཡིན་ཡ་དང་སོ་སོའི་མི་སྲུང་སྐྱོབ་ཆེད་དུ་ཡིན་གྱི་རེད། ད་གཞིས་བཞུགས་བོད་མི་ལ་བརྡ་ལན་ག་རེ་འགྲོ་གི་རེད། དེ་ཧ་གོ་བ་བྱེད་དགོས་རེད་ད། དེ་ཞུ་ཡ། ད་ལྟ་ལས་དོན་འགྲོ་བཞིན་བགྲོ་གླེང་འགྲོ་བཞིན་པ་དེ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་རེད། དེའི་ཐོག་ནས་རང་གསུང་ཐུབ་ན་ཨ་ནི་ཏག་ཏག་ཅིག་འགྲོ་གི་རེད་བསམ་གྱི་འདུག་སྤྱི་འཐུས་དགེ་བཤེས་གངས་རི་ལགས་འཕྲོས་ཏེ་གསུང་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་ལས་བསྡོམས་ད་ག་རང་ཆོས་རིག་དང་འབྲེལ་བ་ཡོད་ཙང་ཞུ་གི་ཡོད། ཨ་ནི་ཡ་ད་ལྟ་ཡ་ལས་རིམ་རྣམ་གཞག་བཏོན་སོང་། ལས་རིམ་རྣམ་གཞག་དེ་ཏག་ཏག་འགྲོ་གི་ཡོད་མེད་ཧ་གོ་མེད། ང་གྲྭ་བ་གཅིག་རེད། གྲྭ་བའི་སྐོར་ངས་ཤེས་ཀྱི་རེད། ད་ད་ཅི་ང་ལ་ལས་རིམ་རྣམ་གཞག་འདོན་མཁན་རང་གིས་གསུངས་སོང་བ་ཡ། སྐར་ཚ་སེ་ར་སྨད་དང་སེ་ར་གྲྭ་ཚང་གཉིས་ལ་སྲིད་སྐྱོང་གི་བཀའ་སློབ་གནང་སྟངས་ཟིག་ག་བལྟས་ནས་ཁ་སང་ཕེབས་སེ་མ་བསྐྱལ་བ་རེད་ད་ཟེར་གསུངས་སོང་བ། དགེ་འདུན་པ་དེ་ནི་མ་རེད་ད། ང་ལ་དེ་བཤད་ས་ལབ་བྱས་ཀྱི་དེ་མ་ཡོང་བ་ན་ད་ཚིག་སྡུག་ཅག་ཟིག་བེད་སྤྱོད་གཏོང་ཧ་འདྲ་དགྲ་ཤ་ལེན་པའི་བཟོ་འདྲ་རེད་བ་ཡ། དེ་འདྲ་མ་རེད། དགེ་འདུན་པ་དེ་འདྲ་མ་རེད། ལྷག་པར་དུ་དགེ་འདུན་པ་ཟེར་ན་གྲོས་ཚོགས་ར་བ་འདིའི་ནང་གི་དགེ་འདུན་པ་ཚོ་དཔེ་བཞག་ཡོད་མ་རེད། དགོན་པ་གྲྭ་ཚང་ནང་གི་དངོས་གནས་དྲང་གནས་དགེ་བཤེས་ཆེན་པོ་ཅིག་དཔེ་བཞག་དགོས་རེད། འདི་ནི་བཤད་དང་། ཏོག་ཙམ་རང་གི་ཐོག་ཕབ་བཞག་དུས་ལས་རིམ་རྣམ་གཞག་ཟེར་གྱི། ལས་རིམ་རྣམ་གཞག་དེ་དུས་ཚོད་ཏག་ཏག་ཡིན་ན་མིན་ན་གཏོང་གི་འདུག་བ། ཡིན་རྒྱུ་རང་ཉིད་ཀྱི་སྒང་ལ་ཕོག་གི་འདུག་དེ་ནས་སུ་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད་ད། དེ་སུ་བསམ་བློ་གཏོང་དགོས་རེད་བ་ཡ། ང་ཚོ་གྲྭ་བ་རེད་བ། ད་མི་སྐྱ་ཕོ་མོའི་ཀུན་སྤྱོད་ལ་བལྟས་ན་ང་ཚོ་གྲྭ་བ་ཅིག་སྡུག་ག་འདུག་བ། ས་བོ་རེད་བ་ཡ། དེ་ཚོ་བདག་པོ་རྒྱག་དགོས་རེད་བ། སྟོད་ལྭ་དཀར་པོ་ནག་པོ་གོན་རྒྱུ་ལ་བལྟས་ན་སྟོད་ལྭ་སེར་པོ་དམར་པོ་གོན་རྒྱུ་ཀུན་སྤྱོད་ཀྱི་སྡུག་ག་འདུག་བ། ས་བོ་རེད་བ།